དེ་རིང་ནི་བོད་ཟླ་11པའི་ཚེས་པ་21ཡིན་ལ། རང་ཅག་རྣམས་ལ་བཀའ་དྲིན་བླ་ན་མེད་པའི་གང་ཟག་པཎ་ཆེན་ཐམས་ཅད་མཁྱེན་པ་སྐུ་ཕྲེང་10པ་ཆེན་པོ་རྗེ་བཙུན་བློ་བཟང་འཕྲིན་ལས་ལྷུན་གྲུབ་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་ནས་གྲོང་བཟའ་སོ་དྲུག་འཁོར་དུས་མཆོད་ཡིན་པས། རྣམ་དཀར་དགེ་བའི་ལས་ལ་འབད་པ་འཚལ། དེ་ཡང་པཎ་ཆེན་སྐུ་ཕྲེང་10པ་ཆོས་ཀྱི་རྒྱལ་མཚན་མཆོག་ཁོང་ནི་རང་རྒྱལ་དང་ལྷག་པར་དུ་བོད་མི་རིགས་ལ་ཁ་ཞེ་གཉིས་མེད་ཀྱི་སྟེང་ནས་བྱ་བཞག་སྒྲུབ་ནུས་ལ་སྒྲུབ་ཐུབ་མཁན་གྱི་མི་བུ་རླབས་ཆེན་ཞིག་ཡིན་པས། གཞུང་རབས་པ་རྣམས་ཀྱིས་ངེས་པར་དུ་ཁོང་གི་ཞལ་གདམས་བརྗེད་དུ་མ་བཅུག་ཁོང་གི་མཛད་རྗེས་ཁག་ད་ལྟའི་བར་དུ་བོད་མི་རིགས་ཡོངས་ལ་མི་ཤེས་མཁན་ཡོད་མི་སྲིད་མོད། འོན་ཀྱང་དུས་རབས་ཀྱི་འགྱུར་བ་དང་བོད་ཀྱི་གཞུང་རབས་པ་རྣམས་ལ་བོད་ཀྱི་རིག་གནས་དང་ལོ་རྒྱུས། སྐད་ཡིག་སོགས་དགའ་ཞེན་མེད་པའི་རྐྱེན་གྱིས་ཁོང་གི་མཛད་རྗེས་རླབས་པོ་ཆེ་ཁག་ལ་ཁའི་ཉི་མ་ལྟར་ནུབ་རིན་ཡོད་པས། གཞོན་སྐྱེས་པ་རྣམས་ཀྱིས་བསམ་གཞིག་ནན་གྱིས་གཏོང་དགོས། པཎ་ཆེན་10པ་ཆོས་ཀྱི་རྒྱལ་མཚན་ཁོང་གི་མཛད་རྗེས་མདོར་བསྡུས་ཞུས་ན། ཁོང་གིས་བོད་ཀྱི་ཆབ་དཔལ་རིག་གསུམ་གྱི་ཐད་ལ་སྔར་མེད་ཀྱི་བྱ་བ་མང་པོ་བསྒྲུབས་ཡོད། ལྷག་པར་དུ་ད་ལྟ་མཐོང་རྒྱུ་ཡོད་པའི་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་དང་བོད་ལྗོངས་སློབ་གྲྭ་ཆེན་མོ་སོགས་སྔོན་བོད་ལ་ཡོད་མ་མྱོང་པའི་བོད་སྐད་ཡིག་དར་སྤེལ་གཏོང་སའི་སློབ་ཆེན་སློབ་གྲྭ་མང་པོ་བཙུགས་ཡོད། དེ་དག་ནི་ཁོང་གི་མཛད་རྗེས་ཕྲན་བུ་དེ་ཡིན་པས། ཞིབ་ཕྲའི་གནས་ཚུལ་ཁོང་གི་ལོ་རྒྱུས་ལ་གཟིགས་པ་འཚལ། མཇུག་མཐར་པཎ་ཆེན་སྐུ་ཕྲེང་10པ་སེམས་གཏིང་ནས་བརྗེད་མེད་ན་སྙིང་དམར་ཞིག་དང་འོག་ལ་མཆན་བུ་རེ་བསྐོར་རོགས།